ད་འདིའི་དོན་དག་རྡོག་རྡོག་ཏུ་ཚུར་བསྡུས་པ་ཡིན་ན་ག་རེ་གསུང་གི་ཡོད་རེད་ཟེར་ན་ཡོང་དུས་ད། ང་ཚོའི་ནམ་རྒྱུན་གཅིག་གི་སེམས་ཀྱི་ནང་ལ་ཡང་། ཡིད་བཞིན་གྱི་ནོར་བུ་ཟེར་ན་ཡོང་དུས་ད་ཞེ་པོ་ཅིག་རྩ་ཆེན་པོ་ཞིག་ད་དེ་ལས་ལྷག་ག་ཅིག་ད་རིན་ཐང་ཁྱོན་ནས་མེད་འདྲ་པོ་ལྟ་བུ་ཅིག་ད། ཧ་ལམ་པའི་བླ་ན་མེད་པ་གོང་ན་མེད་པ། རྩེ་གྲས་ད་ཕུལ་བྱུང་ལྟ་བུ་ཅིག་ད་ང་ཚོས་དེ་བརྩི་བསྡད་ཀྱི་ཡོད་རེད་པ། ད་ཇོ་བོ་སེམས་ཅན་ཟེར་ལབ་ཡོང་དུས་ད་ནི་དེ་ཙམ་གྱི་མཐོང་ས་མཁན་ཡོད་མ་རེད། ད་འདྲ་པོ་འདྲ་པོ་ཞིག་རེད་མ་གཏོགས་ཅིག་གི་ཞེ་པོ་ཞེ་པོ་གི་ང་ཚོས་མཐོང་ས་མཁན་བྱེད་ཀྱི་ཡོད་མ་རེད། ད་དེའི་བློ་དེ་ཕར་ཁར་དེ་མ་སོང་ན་ཕར་ཅིག་སྤོས་བྱས། ཨ་ནི་ཇོ་བོ་སེམས་ཅན་ལ་ཡང་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལས་ཀྱང་ལྷག་པར་ལྟ་ཐུབ་པ་ཅིག་ད་དེ་འདྲ་ཅིག་བྱེད་དགོས་རེད་ཟེར་ནས་འོ་ད་སྐད་ཆ་དེ་རེད། ག་རེ་རེད་ཟེར་ལབ་ཡོང་དུས་ད་ལྟ་བར་དུ་ཅིག་ད་ཁོ་འདི་ལ་ཡང་སྐྱིད་པོ་སྣ་ཚོགས་བྱས་བྱས་དཀའ་ངལ་སྣ་མིན་སྣ་ཚོགས་མང་པོ་ནི་ད་ལྟ་འདི་ད་སེམས་ལ་སྐྱིད་མ་སྐྱིད་ད་ཛ་དྲག་ད་དེ་ནས་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། འོ་དེ་འདྲ་གི་དཀའ་ངལ་འཕྲད་བསྡད་ཀྱི་དེ་གི་གང་ག་ཆ་ཚང་ལོག་དཀའ་ངལ་ཇོ་བོ་སེམས་ཅན་ལ་ཡང་ལྟ་སྟངས་ཆུང་དྲགས་པ། ལྟ་སྟངས་ཉེས་དྲགས་པ། ལྟ་སྟངས་མ་བདེ་བ། བུ་གི་མཐོང་དུ་མ་སོང་ནས་རྩ་བ་ཉིད་ནས་མ་སླེབས་པ། འོ་དེ་རྐྱེན་བྱས་ནས་ད་ལྟ་བར་དུ་ད་འཁོར་བ་ལ་འཁོར་བྱས་ད་དཀའ་ངལ་ཞེ་པོ་མྱངས་དུས་ག་རྒྱུ་མཚན་དེ་རེད། ད་ཇོ་བོ་སེམས་ཅན་ལ་ཡང་ཡིད་དུ་འོང་བ་ཅིག་དང་གཅེས་ཤིང་ཞིག་དང་རིན་པོ་ཆེ་ལྟ་བུ་ཞིག་ལྟ་དགོས། རིན་པོ་ཆེ་ནང་ནས་ཀྱང་ག་ས་ལ་ལྟོས་དང་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པ་ཞིག་ལྟ་བ་ལ་བསླབ་དགོས་རེད་ཅེས་བྱས། ད་དེ་འདྲ་ཅིག་སྦྱང་ཐུབ་ཀྱི་འདུག་གས་ལྟ་དགོས་རེད་ཅེས་སེམས་ཀྱི་ལྟ་ཚུལ་དེ། ད་ཐེག་པ་ཆེན་པོའི་ཆོས་བྱེད་ཉིན་བྱས་ནས་དང་པོ་དང་པོའི་སེམས་ཀྱི་ནང་གི་ལྟ་བ་འདི་བཙུགས་སྟངས་འདི་འོ་དེ་འདྲ་ཅིག་བཙུགས་དགོས་རེད་ཅེས་ནས་རྐང་པ་དང་པོ་དེ་ཚིག་གོ་དོན་དེ་ད་དེར་ད། བདག་ནི་སེམས་ཅན་ཐམས་ཅད་ལ་ཟེར་དུས་འོ་དེ་ཚིག་གོ་དོན་དེ་བྱས། དེ་ནས་རྐང་པ་གཉིས་པ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ད་ནམ་རྒྱུན་ང་ཚོ་ཁའི་ནང་ལ་ཡང་རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཤོག་རེད་པ། ད་ལྟ་དགེ་བཤེས་འཆད་ཁ་པ་ཆེན་པོའི་ད་ལྟ་བློ་སྦྱོང་ཚིག་བརྒྱད་ཀྱི་འགྲེལ་པ་དེ་ནང་ལ་ཡང་ད་ལྟའི་ཚིག་ད་ག་རང་རེད་འདུག་ག་མཆོག་ཏུ་གུས་པར་འཛིན་པར་ཤོག་ཟེར་ཚིག་ད་ག་རང་ཤག་ད་འདི་ཚིགས་བཅད་གཉིས་པ་དེ་ག་རེ་བཤད་ཀྱི་རེད་ཟེར་ན་ཡོང་དུས་ད་ནམ་རྒྱུན་གཅིག་ང་ཚོ་ལ་ཡ། གནས་ག་འདྲས་ཅིག་ལ་གྲོགས་པོ་སུ་འདྲ་ཅིག་ལ་ད་ག་འདྲས་ཆུ་ཚོད་24་ཆ་ཚང་ནང་ལ་ཡ། ད་གཅིག་རྩ་ཆེ་ཤོས་དེ་དང་རིན་གོང་ཆེ་ཤོས་དེ་དང་མཐོང་ཆེ་ཤོས་དེ་སོ་སོ་གཅིག་དེ། ང་ཟེར་ང་ཡོང་དུས་ད་ཧ་ལམ་འདུག་བསམ་བློ་བཏང་དུས་ད། རྒན་ཁྱེད་རང་གི་ཁ་ནས་ད་ཁས་དེ་ལེན་གྱི་ཡོད་ན་མེད་ན་མི་ཤེས་ཏེ། སེམས་ཀྱི་ཕ་གིའི་འགྲོ་སྟངས་ལ་བལྟས་ཡོང་དུས་ད་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་བདག་པོ་དེ་སུ་རེད་ཟེར་ན་དུས་ད་ཕལ་ཆེར་ང་རེད་ཅེས་ལན་རྒྱག་མཁན་སུ་ཞིག་ཕལ་ཆེར་ཆགས་འདུག་དཔེར་ན་ང་ཚོ་ཅིག་གྲངས་ཅན་པ་རེད། ཁོ་ཚོ་མང་པོ་ཅིག་གིས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་བདག་པོ་ཙམ་དུ་མ་ཟད་པ་ཤེས་བྱའི་ཡོངས་རྫོགས་ཐམས་ཅད་ལ་གང་གི་བདག་པོ་དེ་དབང་ཕྱུག་ཆེན་པོ་རེད། ཚངས་པ་རེད་ཅེས་ལབ་བསྡད་ཀྱི་ཡོད་དེ། ཁྱེད་རང་ངོས་ནས་ཁ་ནས་དེ་འདྲ་ལབ་ཀྱི་ཡོད་མ་རེད་དེ། སེམས་ཀྱི་འཁྱེར་སོ་ནང་ལ་ཡ་ཧ་ལམ་འཇིག་རྟེན་གྱི་གནས་ལུགས་ལོངས་སྤྱོད་ཐམས་ཅད་ལ་གང་གི་བྱེད་པ་པོ་དེ་ད་ཁྱོད་རང་ཡིན་པའི་བཟོ་འདྲ་ཅིག་དེ་འདྲ་ཞིག་འཛིན་བསྡད་ཀྱི་ཡོད་རེད་ད། རྩ་ཆེ་ཤོས་གལ་ཆེ་ཤོས་རིན་ཐང་ཆེ་ཤོས་སུ་མཐོང་བསྡད་ཀྱི་ཡོད་རེད་པ། ད་འདི་ཁྱོན་ནས་འགྲིག་གི་ཡོད་མ་རེད། ད་འདི་བོད་དུ་ཅིག་དཀའ་ངལ་མང་པོ་ཞེ་པོ་ཅིག་མྱངས་སྡོད་ཡ་འདུག་འོ་དེ་བྱས་རེད། ད་རང་གཅེས་པར་འཛིན་པའི་གཅེས་འཛིན། རང་ལྟ་མཆོག་འཛིན་ཟེར། ད་རང་དཔེ་མཆོག་ཏུ་འཛིན། ད་རང་མཆོག་ཏུ་འཛིན་ཟེར་དུས་ད་ཨ་ནི་རང་ལས་གཞན་པའི་གཞན་ཐམས་ཅད་ལ་གང་ག་ལ་ཡ། ད་སྣང་བ་ཁོ་ཁྱོན་ནས་མ་བཞག་རིན་ཐང་ཁོ་ཁྱོན་ནས་མ་བརྩི་ཡ། རྡོག་རོལ་རང་ལ་དཔེ་རྡོག་རྫིས་གཏོང་གཅིག་གཅིག་ལ་གཏོང་བྱས་ཧ་ལམ་ཕིང་གཅིག་རིན་ཐང་ད་མ་བརྩི་བ་ལྟ་བུ་གཅིག་གི་ཐོག་ནས་སླེབས་འདུག་འོ་དེ་ནོར་བ་རེད། དེ་སོང་ཚིག་རྐང་གཉིས་པ་དེ་དགེ་བཤེས་གླང་དར་མ་ཆེན་པོས་ག་རེ་གསུང་དགོས་ཟེར་ལབ་དུས་ད། ད་ཕྱོགས་ཐམས་ཅད་ནས་རེད། གང་ལྟར་ཟ་རྒྱུ་འཐུང་རྒྱུའི་ཐོག་ནས་ཡིན་ནའང་འདྲ། སྐྱེ་ས་རུས་ཁུངས་ཀྱི་ཐོག་ནས་ཡིན་ནའང་འདྲ། ཡོན་ཏན་གྱི་ཆ་ནས་ཡིན་ནའང་འདྲ། མདོག་གི་ཆ་ནས་ཡིན་ནའང་འདྲ། སྤྱོད་ལམ་གྱི་ཆ་ནས་ཡིན་ནའང་འདྲ། ག་ནས་ག་ནས་ག་ནས་བརྩིས་ཡིན་ནའི་ལས་དེ་ཐམས་ཅད་ལ་གང་ག་ནས་རང་དམན་པར་བལྟས་གཞན་མཆོག་ཏུ་བཀུར་ཡག་ཅིག་ད་འདྲ་ཅིག་ལ་ལྟ་ཤོག་ཅེས་བྱ་བ་དེ་ཁྱེད་ཅག་ད་ལྟ་ང་ཚོས་ཕྱོགས་ཐམས་ཅད་ནས་རང་མཆོག་ཏུ་བལྟས་གཞན་དམན་པར་ལྟ་གི་བསྡད་ཙང་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེ་བསམ་བློའི་འཁྱེར་སོ་དེ་ཕར་གོ་ལྡོག་བྱས་རང་དམན་པར་བལྟས་གཞན་ལ་མཆོག་ཏུ་ཡང་ལྟ་ཤོག་ཅེས་བྱས། འོ་ད་སྐད་ཆ་དེ་དེ་ཆགས་བསྡད་ཀྱི་ཡོད་ད། ཁ་སུའི་བལྟས་རང་ལ་མར་དམན་པར་བལྟས་གཞན་ལ་ཡང་མཆོག་ཏུ་ལྟ་དུས་དུ་དཀའ་ངལ་ཏོག་ཙམ་འཕྲད་ཀྱི་རེད། ཚེ་འཁོར་བ་ཐོག་མ་མེད་པ་ནས་རང་མཆོག་ཏུ་ལྟ་ཡག་གི་ཕ་གི་འདུ་ཤེས་ཅིག་ལ་གོམས་བྱས་བསྡད་ཤོག་ད་དེ་འདྲ་ཅིག་ལ་ཐོབ་ཐག་ལ་བལྟས་ཡོང་དུས་དུ་དཀའ་ངལ་འཕྲད་ཀྱི་རེད་དེ། ཡིན་ནའི་ཕུགས་ལ་ཡང་ད་ལས་འབྲས་བདེན་པའི་སྟོབས་ཤུགས་རེ་གཅིག་གིས་སོ་སོས་གཅིག་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ལོ་མང་པོ་གཅིག་དང་ཚེ་མང་པོ་གཅིག་ནང་ལ་ཡང་ད་ཇོ་བོ་སེམས་ཅན་སྤྱི་ལྡོག་ཏུ་འཁྱེར་བྱས་རྩ་ཆེན་པོ་བརྩིས་ཤིང་དེའི་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་ཨ་ནི་ཐམས་ཅད་ལ་གང་ག་སོ་སོ་རྩ་ཆེན་པོ་ཞིག་བརྩིས་ཡོང་གཅིག་འོ་ད་དེ་ཡོང་གི་རེད། ད་ལྟ་སོ་སོ་ལ་མཐོང་ཁྱོན་ནས་མ་བྱེད་ཡ་དེ་ཕར་མཐོང་ཁྱོན་ནས་མ་སྤྲད་ཙང་འོ་དེ་བྱས་པ་རེད་ཟེར་ནས་ད་དེ་གསུང་གི་ཡོད་རེད། ད་དེ་རྐང་པ་གཉིས་པའི་དོན་དག་དེ་དེ་རེད་ད། དེ་ནས་རྐང་པ་གསུམ་པ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཆུང་ཉོན་མོངས་སྐྱེས་མང་དང་། བདག་གཞན་མ་རུངས་མཆིས་པ་ནི། བཙན་ཐབས་རྟོགས་ནས་བཟློག་པར་ཤོག་ཅེས་ད་ཅི་ཞིག་ལྟར། ད་སྤྱིར་ཅིག་ཆོས་བྱེད་མཁན། དེའི་ནང་ནས་ཀྱང་ནང་ཆོས་བྱེད་མཁན། དེའི་ནང་ནས་ཀྱང་ཐེག་པ་ཆེན་པོའི་ཆོས་བྱེད་མཁན་ཅིག་ལ་ཡ། ད་ལས་ཀ་སྐུལ་ས་ཟེར་ནའི་འདྲ། ལས་ཀ་བྱེད་མཁན་ཟེར་ནའི་འདྲ། ཁ་ལ་ཉན་ཤོས་ཟེར་ནའི་འདྲ། གྲོགས་པོ་ཟེར་ནའི་འདྲ། ག་རེ་ཟེར་ལབ་དུས་ད་དྲན་པ་དེ་བཤེས་གཉེན་ཡིན་པ་དེ་རེད། ད་དྲན་བཤེས་གཉེན་ལ་ལས་སྐུལ་དགོས་རེད་ཞེས་ད་བཀའ་མོལ་དེ་གསུངས་པ་རེད་པ། ད་དྲན་པ་དེ་ཤེས་བཞིན་གཉིས་ལ་ཡང་ལས་ཀ་སྐུལ་ཡོང་དུས་དུ་ག་རེ་ཞིག་རེད་ཟེར་ན་དུས་དུ་ད་ལས་ཀ་གཅིག་རེད་གཅིག་རང་རེད། གཅིག་པོ་དེ་ག་རེ་རེད་ཟེར་ལབ་ཡོང་དུས་དུ་ད་གང་ལྟར་གཅིག་སྤྱོད་ལམ་ཀུན་ཏུ་དྲན་བྱ་ཉེ་དུ་གི་སྤྱོད་ལམ་ག་འདྲས་ཕྱིན་པ་ཡིན་ན་ཡང་འདྲ། མི་མང་པོའི་དཀྱིལ་ལ་ཡང་བསྡད་བཞིན་པའི་སྐབས་དུས་ལ་ཡིན་ན་འདྲ། རང་གཅིག་པུ་བསྡད་བསྡད་པའི་སྐབས་དུས་ལ་ཡིན་ན་ཡང་འདྲ། ཉལ་དུས་ཡིན་ན་ཡང་འདྲ། ལངས་དུས་ཡིན་ན་འདྲ། ཟ་གི་ཡོད་ན་ཡང་འདྲ། ཕར་ཚུར་འགྲོ་བསྡད་ཀྱི་ཡོད་ན་ཡང་འདྲ། ག་རེ་བྱེད་ཀྱི་ཡོད་ནའི། དེ་ག་ནང་བཞིན་གྱི་ཅིག་སྐྱིད་སྡུག་ད་དཔེ་ཞེ་པོ་ཅིག་དཔེ་དར་ནས། སྐྱིད་པོ་ཞེ་པོ་ཅིག་མི་གང་ག་རྨོངས་སྡོད་ཡག་བཟོ་བྱས་ན་ཡང་འདྲ། ཡང་ན་དཔེ་ཞེ་པོ་ཅིག་གུས་ནས་གང་ག་དཔེ་ཐུ་ལུད་བརྒྱབ་ནས་དཔེ་མིའི་དཔེ་ཁ་བྲལ་དེ་ལ་བརྩིས་སྡོད་ད་དེ་འདྲའི་གི་བཟོ་ཞིག་ལ་ཡིན་པ་ཆ་མཚོན་ན་ལས། གང་ལྟར་ང་ཚོས་སྲུང་རྒྱུ་ཟེར་ནའི་འདྲ། གཟབ་གཟབ་བྱེད་རྒྱུ་ཟེར་ནའི་འདྲ། དེ་གཅིག་ལ་གཅིག་ཡོད་རེད་ཤག་ད། ད་གཅིག་པོ་དེ་ག་རེ་རེད་ཟེར་ལབ་དུས་ད་རང་གཅེས་པར་འཛིན་པའི་གཅེས་འཛིན་རེད། ད་དེ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད་ཤག་ད་ཅི་ལྟར་རྟོག་ཅིང་ཉོན་མོངས་སྐྱེས་མ་ཐག་ཤག་ད་དེ་རེད། ད་རང་ལ་རྟོག་དཔྱོད་བྱེད་ཤོག་ཤག་ཅི་ལྟར་ད། ད་ང་དང་རྒན་ཁྱེད་རང་ལ་ཡང་འཇོན་ཐང་100་སྟོན་ཡ་ཡོད་ནའི་འདྲ། འཇོན་ཐང་10000་ཙམ་ཞིག་སྟོན་ཡ་ཡོད་ནའི་འདྲ། འཇོན་ཐང་གཅིག་གཉིས་ཅིག་སྟོན་ཡ་མེད་པ་ཡིན་ནའི་ལས་ཀ་བྱེད་རྒྱུ་གཅིག་གཅིག་རང་ཡོད་རེད། གཅིག་པོ་དེ་ག་རེ་རེད་ལབ་དུས་ད། རང་གཅེས་པར་འཛིན་པའི་གཅེས་འཛིན་དེ་མ་སྐྱེས་པ་མ་སྐྱེས་པ་གཅིག་དང་སྐྱེས་པ་ཕར་བཅད་ཐུབ་པ་གཅིག་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་མ་སྐྱེས་པ་སྐྱེས་པ་དང་སྐྱེས་པ་གོང་འཕེལ་དུ་བཏང་ཐུབ་པ་གཅིག་བྱས་བྱས། ད་དོན་ངོ་རྡོག་རྡོག་དེ་ཚུར་བླང་ཡག་དེ་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་རེད། མཐའ་གཅིག་ཏུ་དཔེ་རྒྱབ་བརྟེན་ནས་ལྟག་པ་བརྟེན་ནས་ཁོ་ད་ཁོ་བྱས་ནས་འཁོན་འཛིན་ཟིན་ནས་རྣམ་པ་ཐམས་ཅད་དུ་ཕར་བཀག་སྡོད་རྒྱུ་བར་དེ་གཅིག་རེད་གཅིག་ཡོད་རེད། དེ་སུ་རེད་ཟེར་ལབ་དུས་ད་རང་གཅེས་པར་འཛིན་པའི་གཅེས་འཛིན་རེད། དེ་སོང་ཙང་རྐང་པ་གསུམ་པ་དེ་ནང་ལ་ཡང་ག་རེ་ཟེར་ལབ་ཡོང་དུས་ད། ད་རང་གཅེས་པར་འཛིན་པའི་གཅེས་འཛིན་དེ་མ་སྐྱེས་པ་མ་སྐྱེས་པ་བྱས་སྐྱེས་པ་བཙན་ཐབས་སུ་ལྡོག་ཐུབ་ཡ་ཅིག་བཙན་ཐབས་གདོང་ནས་ལྡོག་ཐུབ་པ་ཅིག་གདོང་ནས་སུ་ལྡོག་དེའི་མོད་ལ། འཇམ་པོ་དེ་འདྲ་ཁྱོན་ནས་མ་བྱས་པ་བྱས་ད་ཁོ་ཁྱོན་ནས་ཉན་བསྡད་ཤོག་མ་རེད་ད། ཁོ་གཅིག་ཆུ་ཚོད་སྐར་མ་1་ཉན་ག་བྱས་ན་ཆུ་ཚོད་སྐར་མ་1་ཆུ་ལ་གཡུག་གི་རེད། ཉི་མ་1་ཉན་མེད་ན་ཁོ་ཉི་མ་1་ཆུ་ལ་གཡུག་གི་རེད། ཟླ་བ་1་ཉན་མེད་ན་ཟླ་བ་1་ཆུ་ལ་གཡུག་གི་རེད། ད་གང་ལྟར་རྣམ་པ་ཐམས་ཅད་དུ་ད་ཁོ་དཔེ་བཙན་ཐབས་སུ་ད་གང་ལྟར་ཐབས་ཤེས་ཡོད་ནས་མེད་ནས་ཁོ་ལ་ཁ་གཏད་བཅག་དེ་རེད། ཨ་ནི་མོད་ནས་སུ་ད་ཁོ་སྐྱེས་མ་ཐག་ཏུ་ཕར་ལྡོག་ཐུབ་པ་ཞིག་ཁོ་ཉེས་པ་དེ་གའི་དྲན་བྱས་འཁོན་འཛིན་དེ་གའི་བཅངས། ད་དོན་དག་སྤུས་དག་ཁོའི་བསླབ་བྱ་བསྟན་བྱས་ཐུགས་སུ་ཉན་བྱས་བསྡད་པ་རེད་པ། ཨ་ནི་དེའི་ལོ་རྒྱུས་ཀྱི་ནང་ལ་ཡང་བསྟན་ཡོད་དུས་ད་རང་བཞིན་སུ་ལས་ད་མ་སྐྱིད་པ་ཅིག་ད་ད་ལྟའི་དེ་འདྲ་གི་ཅིག་ཁ་སྟབས་སྐྱོ་པོ། ཨ་ནི་ཅིག་ཟ་རྒྱུ་འཐུང་རྒྱུ་དཀོན་པོ། དབང་ཐང་སྐྱོ་པོ། ནད་ན་ཚས་གདུང་དུ་འགྱོ། ད་དེ་འདྲ་གི་ཅིག་དཀའ་ལས་ཁག་པོ་ཅིག་ག་ལ་ཆགས་འགྲོ་གི་ཡོད་རེད། ད་དེ་གའི་གང་ག་སུས་བཟོས་པ་རེད་ཟེར་ལབ་དུས་ད་བདག་འཛིན་གྱིས་བཟོས་པ་རེད། ད་ང་ཚོ་རྟགས་ལ་ཅིག་བཀོད་པ་ཡིན་ན་ཁོ་གསལ་པོ་ཞེ་པོ་ཅིག་ཆགས་འདུག་རེད་པ། དྲན་པ་དང་ཤེས་བཞིན་གཉིས་ལ་ལན་ཁག་བསྐུལ་བྱས། རང་གཅེས་པར་འཛིན་པའི་གཅེས་འཛིན་མཐའ་གཅིག་ཏུ་ལྡོག་དགོས་ཏེ། སྡུག་བསྔལ་ཡོངས་རྫོགས་ལ་གང་ག་རང་གཅེས་པར་འཛིན་པའི་གཅེས་འཛིན་ལ་བརྟེན་ནས་བྱུང་བའི་ཤེས་བཞིན་སྐྱེ་ཞིག་རེད་པ། ཁྱེད་རང་སྡུག་བསྔལ་མ་དགོས་མཁན་དེ་རེད་པ། དྲན་པ་དང་ཤེས་བཞིན་གཉིས་ལ་ལན་ཁག་བསྐུལ་བྱས། གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་མཐའ་གཅིག་ཏུ་སྐྱེ་བའི་ཐབས་ལ་འབད་དགོས་ཏེ། བདེ་སྐྱིད་ཡོངས་རྫོགས་ལ་གང་ག་གཞན་གཅེས་པར་འཛིན་པའི་གཅེས་འཛིན་ལ་བརྟེན་ནས་བྱུང་བའི་ཤེས་བཞིན་སྐྱེ་ཞིག་རེད་ད། གཞན་གཅེས་པར་འཛིན། བརྩེ་བའི་བསམ་བློ་བཏང་དགོས་རེད། བརྩེ་བའི་ཡོན་ཏན་བསམ་བློ་བཏང་དགོས་ཟེར་ལབ་དུས་ད་བརྩེ་བ་རྒྱུད་ཁྱོན་ནས་མེད་པ་བྱས་བྱས། བརྩེ་བ་ཟེར་ལབ་དུས་ད་རང་ལ་གྱོང་ཁྱེར་ཕ་རོལ་པོ་ལ་ཁེ་བཟང་སྤྲད་ས་དེའི་སྐད་ཆ་མ་རེད་ད། ད་འདི་བརྩེ་བ་རྒྱུད་ཁྱོན་ནས་མེད་དུ་ཅིག་ད་བརྩེ་བ་ཉམས་ལེན་བྱས་ཕར་བཞག་བརྩེ་བ་ཟེར་ད་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད་ཀྱི་ངོ་བོ་གོ་དོན་རྩད་བཅད་ད་མཚན་ཉིད་རྩད་བཅད་རྒྱུས་མ་ལོན་པའི་ད་སྐད་ཆ་ཆགས་ཡོད་རེད་པ། ད་སྙིང་རྗེ་སྒོམ། གཞན་གཅེས་པར་འཛིན་པའི་གཅེས་འཛིན་སྒོམ། སེམས་བཟང་པོ་བྱས་འདུག་ད་ཁེ་བཟང་དང་པོ་དེ་སོ་སོ་ལ་རག་ཁེ་བཟང་དང་པོ་སོ་སོ་ལ་རག་ཡོད་པ་དེ་ག་སོ་ལ་འདུག་སོ་སོའི་སེམས་ད་འདི་དཔེ་ཆུ་ཁོལ་བ་ནང་བཞིན་བྱས་ནས་དཔེ་ཡ་བ་ལོང་ཁོ་ལོང་བྱས་ནས་ཁོལ་ཏེ་འགྱོ་དེ། བརྩེ་བའི་ཡོན་ཏན་བསམ་བློ་དང་བརྩེ་བ་ཅིག་སྒོམ་དུས་ད་ཅམ་ཏན་ཏན་མ་འཇགས་འགྲོ་གི་ཡོད་ད། ཁེ་བཟང་དང་པོ་དེ་སོ་སོར་ད། སྟོབས་ཆེ་དུ་མ་སོང་ནས་ཕུགས་ཀྱི་རྩིས་གཞི་དེ་སུས་ཟ་རེད། ད་དེ་ནས་ཁེ་བཟང་གཉིས་པ་གསུམ་པ་བཞི་པ་ཟེར་ལབ་དུས་ད་དེ་གཞན་ལ་ཕན་ཐོགས་འགྲོ་ཆགས་འདུག་ད་རང་བཞིན་གཉིས་ཀ་ལོ་མ་བདེ་པོ་ཞེ་པོ་བཟོ་ཐུབ་ཀྱི་ཡོད་རེད་པ། ད་བརྩེ་བའི་ཡོན་ཏན་དེ་རྒྱུད་ཁྱོན་ནས་མེད་དུས་ག་འདྲ་ཅིག་ལ་བརྩེ་བ་ཟེར་གྱི་ཡོད་མེད་དང་བརྩེ་བ་དེ་སྐྱེ་མྱོང་ཡོད་དམ་མེད་དང་བརྩེ་བ་དེ་སྦྱང་མྱོང་ཡོད་དམ་མེད་དེ་འདྲ་གི་རྒྱུད་ཁྱོན་ནས་མེད་བསྡད་པའི་ཁུ་ཐུག་ལེན་དུས་ད་ཨ་ནི་བརྩེ་བ་དེ་སྦྱངས་ན་བྱབ་ཆུང་ངུ་ཡིན་པའི་བཟོ་རེད། སོ་སོ་དཔེ་བློས་བཏང་བྱས་སོ་སོའི་ཐོབ་ཐང་ལ་སོགས་པ་ཟ་རྒྱུ་འཐུང་རྒྱུ་ལ་སོགས་པ་དེ་གའི་གང་ག་ཕ་གིའི་གོམ་པ་ལུས་པོ་བྱས་ནས་ཕ་གིར་ཕུལ་བྱས་སོ་སོ་བྲན་གཡོག་བྱེད་ཀྱི་ཡོད་པའི་བཟོ་དེ་འདྲའི་མིན་པ། དེ་འདྲའི་ཁྱོན་ནས་མིན་པ། རང་གི་སེམས་ནང་དུ་ད་ལྟ་ང་འདིར་སེམས་མ་སྐྱིད་པ་ཞེ་པོ་ཅིག་དཀྲུག་བསྡད་ཀྱི་དཀྲུག་ཡག་འདི་རང་གཅེས་པར་འཛིན་པའི་གཅེས་འཛིན་དབང་གིས་དཀྲུག་གི་ཡོད་རེད། དེའི་དབང་གིས་ཁོང་ཁྲོ་སྐྱེས། དེའི་དབང་གིས་འདོད་ཆགས་སྐྱེས། དེའི་དབང་གིས་ཕྲག་དོག་སྐྱེས། དཀྲུག་བསྡད་ཀྱི་ཡོད་རེད། བརྩེ་བ་སྐྱེ་ཡོང་དུས། ཉོན་མོངས་ཐམས་ཅད་ལ་གང་གའི་གཞི་རྩ་ལ་འགྲོ་དེ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་དེ་སྐྱེ་གི་མེད་ཙང་ང་དཀྲུག་བྱེད་ཀྱི་གཉེན་པོ་གཞན་དག་ག་གེ་ཅིག་ཡོང་པ་རེད། སྐྱིད་ཤག་རེད། ཨ་ནི་ང་རའི་སེམས་མ་ལྷོད་ལ་བབས་སོང་ན་ང་རང་སྐྱིད་པོ་ཤོར་བ་ད། ང་ད་དེ་རེད་གསུངས་པ་ད་འདི་སོང་ཙང་ཚིགས་བཅད་ཤོ་ལོ་ཀ་གསུམ་པོ་འདི། ད་རང་གཅེས་པར་འཛིན་པའི་གཅེས་འཛིན་ལ་རྣམ་པ་ཐམས་ཅད་དུ་རྒྱབ་སྟེ། གཞན་གཅེས་པར་འཛིན་པའི་གཅེས་འཛིན་ལ་རྣམ་པ་ཐམས་ཅད་དུ་མདུན་བསྟན་ཏེ། ད་རང་གཅེས་པར་འཛིན་པའི་གཅེས་འཛིན་དེ་དགྲ་ལ་བརྩིས། གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་གཉེན་ལ་བརྩིས་བྱས། ད་དགྲ་གཉེན་ངོ་ཤེས་པ་བྱེད་ཤོག་ཞེས་ནས། འོ་ད་སྐད་ཆ་དེ་ཚིགས་བཅད་གསུམ་པ་འདིར་གདའ། དེ་ནས་ཚིགས་བཅད་བཞི་པ་འདི། རང་བཞིན་ངན་པའི་སེམས་ཅན་དང་ཞེས་སྡིག་ལྟུང་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་དང་རྙེད་པར་དཀའ་བའི་གཅེས་འཛིན་ཤོག་ཟེར། ཚིགས་བཅད་བཞི་པ་འདི་ག་རེ་ལབ་དུས་ད། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་འདུག་སེ། རང་གཅེས་པར་འཛིན་པའི་གཅེས་འཛིན་ལ་ཉེས་དམིགས་བསམ་བློ་བཏང་། གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་ཕན་ཡོན་ལ་ཡང་བསམ་བློ་བཏང་ནས་ཉམས་ལེན་བྱས་བྱས་ལོ་ཟླ་བ་བསྐྱལ་བྱས་འདུག་སེ་བསྡད་བསྡད་པའི་བརྒྱུད་རིམ་གྱི་ནང་ལ་ཡང་། ད་ཡང་སྐྱེ་བ་སྔ་མའི་ལས་ཀྱིས་ཟིན་ནས་ཡང་འདྲ། དེ་འདྲའི་གི་ཐོག་ནས་ཡང་ཁ་ཤས་ཡང་ཟུར་དུ་ཚུར་བཏོན་བྱས་པའི་སྡུག་ཕྲུག་བརྒྱབ་ནས། དམིགས་སུ་བཀར་བྱས་ཚུར་དོགས་འདྲི་བྱེད་བྱེད་ཅིག་མ་བྱས་ན་ལོག་འཁྱེར་ཅིག་བྱས་བྱས་ཁོ་དོན་དག་ལ་ཤུགས་ཅིག་མ་བརྒྱབ་ན་ཁོས་རྐྱེན་བྱས་བྱས་ཁྱེད་རའི་རྒྱུད་ལ་ཡོད་དུ་འཇུག་གི་ད་ལྟ་བློ་སྦྱོང་གི་ཉམས་ལེན། ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་དམིགས་ཏེ་འཇུག་བློ་སྦྱོང་གི་ཉམས་ལེན་དེ་ཁོ་མི་གཅིག་གིས་ད་ཁྱེད་རའི་དེ་ཏག་ཏག་བཟོ་ཡག་གི་ད་དེ་འདྲ་གི་ཉེན་ཁ་ཆེན་པོ་ཡོད་རེད། སྐར་མ་ཞོ་ལ་ས་དེ། དངོས་གནས་ད་ཉེན་ཁ་ཆེ་པོ་ཞེ་པོ་ཅིག་ཕར་སྤྲོད་ཡག་དེ་མང་པོ་ཞེ་པོ་ཅིག་སྤྲད་ཚུར་ཡོང་ཡག་དེ་ག་གེ་ཡོང་ཡག་མེད་དེ་ཅིག་དཔེར་ན་ང་ཚོ་སྒོར་མོ་གཅིག་དང་སྒོར་མོ་ཁྲི་གཅིག་ཚོང་རྒྱབ་པའི་སོ་ཕར་སྒོར་མོ་ཁྲི་གཅིག་སྤྲད་ཚུར་སྒོར་མོ་གཅིག་ལེན་ཤེས་པའི་སོ་ད་ཆོ་ཆོ་ནས་མེད་འཇོག་གི་ལས་ཀ་ཡིན་རྒྱུ་བྱས་ན་འདུག་བསམ་བློ་བཏང་འདོད་དོ། ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ལབ་དུས་ད་ཐུགས་སུ་རྐྱེན་ངན་གྱི་བཟོ་འདྲ། ད་རེ་རེ་བཞིན་ནས་ཕ་གིའི་གི་དུང་དུ་མ་སོང་ན་རྒྱབ་དོག་ཕྲུག་དུ་མ་སོང་ན་སྐྱབས་བཅས་ཐུགས་བཞིན་བཏོན་ཡོང་དུས་ད་ཨ་ནི་ཁོ་གཅིག་པོ་ལ་ཁྱོན་ནས་མ་རྐྱེན་ངན་གྱི་བཟོ་འདྲ་དེ་འདྲས་ཀྱི་གཅིག་སྐྱེ་བ་སྔ་མའི་ལས་དེ་འདྲེས་ནས་ད་ཁྱེད་རས་ཕར་བཟོ་ལྟ་བཟོ་མ་ཐུབ་པ་ཟེར་ན་ཡང་འདྲ་ཁྱེད་རས་ཕར་སྒོམ་མ་ཐུབ་པ་ཟེར་ན་ཡང་འདྲ། གཅིག་གཞན་གཅེས་པར་འཛིན་པའི་གཅེས་འཛིན། ད་འདི་འདྲས་ཀྱི་རིགས་ཀྱི་སེམས་ཅན་རང་བཞིན་ངན་པ་དང་སོ། དེ་དག་ནི་སྡིག་ལྟུང་དྲག་པོ་ནོན་ཐུབ་པ་ཁག་གཅིག་ལ་ཡ། ཡང་སྐྱེ་བ་སྔ་མའི་ལས་དང་དབང་གིས་ཁོ་ལ་སྙིང་རྗེ་སྒོམ་རྒྱུ་ཕར་བཞག་བྱས་ཁོ་སྟབས་ཡག་བསམ་བསམ་སོང་འདྲ་ཁོ་དེ་འདྲ་ཞིག་རེད་བསམ་བསམ་ནི་ཞིག་གོ་རེད། ད་དུང་ཕྱིས་དྲགས་སོང་སྔོན་མ་ནི་དེ་འདྲ་ཞིག་གོ་རེད། འོ་ད་དེ་འདྲའི་གི་ཉེན་ཁ་ཆེ་པོ་ཡོད་དུས་ད་དེའི་རིགས་དེ་དེ་བས་ཀྱང་གཟབ་གཟབ་བྱས་ནས་ད་དཔེ་ཤུགས་ཆེ་ནས་འོ་ད་དེ་གསུང་གི་ཡོད་ད། དེ་རེད། ད་འདི་ང་ཚོ་གཟབ་གཟབ་ཞེ་པོ་ཅིག་བྱེད་མ་ཐུབ་ཅིག་ང་ཚོ་གཏམ་དཔེའི་ནང་ལ་མང་པོ་ཞེ་པོ་ཅིག་འདུག་ག་ད་ནི་ང་ཚོ་སྐར་མ་ཞོ་ལ་ཟ་སོང་འདྲ། ཙི་ཙི་གཡག་རུ་ཁྲལ་ཟ་སོང་ཞེས་ད་ཚུར་ཡོང་རྒྱུ་དེ་ག་གེ་མེད་ཅིག་ལ་ཕར་ཅིག་ཤོར་ཡག་ལ་ད་བྱང་ཆུབ་སེམས་ཀྱི་ཉམས་ལེན་ཆ་ཚང་ཤོར་འགྲོ་ཡག་དེ་ནས་བཟུང་སྟེ་ང་བྱང་ཆུབ་སེམས་ཀྱི་ཉམས་ལེན་བཞག་པས་ད་སྒོམ་ཐུབ་མ་སོང་། ད་འདི་འདྲའི་ཅིག་གི་སོར་ཆགས་སོང་ན་ཁྱེད་རང་བྱང་ཆུབ་སེམས་ཀྱི་ཉམས་ལེན་ཅིག་འགོ་བཙུགས། བསྐལ་པ་མང་པོའི་རིང་ག་ལ་ད་བྱང་ཆུབ་སེམས་ཀྱི་ཉམས་ལེན་ཁྱོན་ནས་བྱེད་ཐུབ་ཀྱི་ཡོད་མ་རེད། ད་རེས་ཀྱི་དེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཅིག་ཕྲན་བུ་ཅིག་འགོ་བཙུགས་བྱས་འདྲ་བྱས་བསྡད་པ་གི་ཐུག་ལ་ཡ། དེ་དེ་མི་གཅིག་གི་ལུས་ངག་གི་སྤྱོད་ལམ་གྱི་བྱེད་སྟངས་ལ་ཅིག་བརྟེན་བྱས་དེ་ཐག་ཆོད་པ་རེད། ད་ཕར་ཕྱོགས་ངོས་ནས་བསམ་བློ་བཏང་སོང་ན་ད་སོ་སོ་དེ་འདྲས་བྱེད་རྒྱུ་དེ་ཕར་བཞག་ཅིག་མི་ཕ་གིའི་སྟོན་པ་ལ་ཁ་མིག་ཡར་ལྟ་བྱས་རྗེས་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་བདེ་སྡུག་གི་དོན་དག་ལ་བསམ་བློ་བཏང་རྗེས་གཟབ་གཟབ་བྱས་རྩིས་རེ་རྒྱག་འདོད་དུ་ཕར་མཇིང་པ་མཉེན་པོ་རེ་བྱས་རྗེས་ཕར་སྤུས་དག་པོ་ཞིག་མ་བྱས་པ་བྱས་དེ་མཁྲེགས་པོ་རེ་ཞིག་མ་བྱེད་ཁུལ་ཅིག་རེ་ཞེ་པོ་བྱས་འདོད་དུ་སོ་སོ་བྱེད་རྒྱུ་ཕར་བཞག་ནས་མི་ཕ་གིའི་བྱེད་ཉིན་དེ་གཏོར་སྐྱེལ་བཏང་རྗེས་དུ་རང་སྡུག་གཞན་སྡུག་ཐབས་སྡུག་ཞེ་པོ་ཆགས་སོང་ལས་ཀ་ད་ཁོ་རང་དེ་དམྱལ་བ་འགྲོ་རྒྱུ་དཔེ་བརྒྱ་ཆ་100་ཐམ་པ་གཏན་འཁེལ་བྱས། བྱང་ཆུབ་སེམས་དཔའ་དཔེ་ཅིག་ལས་ཀ་ཡག་པོ་ཞེ་པོ་ཅིག་འགོ་བཙུགས་ཉིན་ཅིག་རྣམ་གྲངས་མང་པོའི་སྒོ་ནས་ཅིག་ད་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་དམིགས་ནས་དེ་འདྲའི་གི་ཐད་ནས་ལས་ཀ་ཉམས་ལེན་སྐྱེལ་ཅིག་འགོ་བཙུགས་ཉིན་ཅིག་ད་ཁྱེད་རས་དེ་བྱེད་སྟངས་རིགས་ཀྱི་སྟེང་ནས་གལ་གལ་མེད་པ་བཟོས་སོང་ང་། ད་དེ་འདྲ་ཡོང་གི་རེད་གསུངས་པར་ད་འདིའི་གྲས་ཀྱི་དེ་ང་ཚོ་གཟབ་གཟབ་ཞེ་པོ་བྱེད་དགོས་རེད། 抖音。